བོད་པ་ཡིན་ན་རེད། ཧི་མ་ལ་ཡའི་མི་རིགས་ཡིན་ན་རེད། ཨ་ནི་འབྲུག་པ་ཡིན་ན་རེད། ལོ་གསར་གྱི་གཏོང་སྟངས་འདྲ་བོ་ཡིན་ན་དེ་ཚོ་གི་རྩ་བའི་རྣམ་པ་དེ་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་ད་བོད་པའི་ལོ་གསར་གཏོང་སྟངས་དང་འབྲུག་པའི་ལོ་གསར་གཏོང་སྟངས་བར་ལ་དམིགས་བསལ་ཁྱད་པར་ཆེན་པོ་ཚོར་མ་སོང་ངས། ད་ཉེར་དགུ་གི་དགུ་ཐུག་དང་གནམ་གང་ལ་ཨ་ནི་ད་ཐུག་པ་འཐུང་ཡ་དང་དེ་ཚོ་གི་ཁྱད་པར་ཆུང་ཆུང་ཞིག་ཡོད་ན་མ་གཏོགས་གཞན་པ་དེ་ཚོ་ད་ཕལ་ཆེར་ཞེ་པོ་ཞེ་པོ་འདྲ་ཁྱད་པར་ཡོད་ཀྱི་མ་རེད་བསམ་གྱི་འདུག་སྲོལ་རྒྱུན་ཆ་ཚང་གཅིག་པ་གཅིག་པ་འདྲ་བོ་ཆགས་བསྡད་ཀྱི་འདུག་དགུ་ཐུག་རྩེ་ཡ་འདྲ་བོ་དང་ཨ་ནི་དགོང་དག་ཐུག་པ་ནང་ལ་པགས་ཆུང་ཆུང་དེ་འདྲས་བླུགས་བྱས་སོ་སོའི་གཤིས་སྤྱོད་དེ་འདྲས་བྱས་དེ་ཚོ་ཆ་ཚང་སྲོལ་རྒྱུན་གཅིག་པ་འདྲ་བོ་ཆགས་བསྡད་ཀྱི་འདུག་དམིགས་བསལ་ཁྱད་པར་གང་ཡང་མི་འདུག་ལྷན་རྒྱས་སྐུ་ཁམས་བཟང་། བོད་རྒྱལ་ལོ་2149། རབ་གནས་ཆུ་ཕོ་སྟག་གི་ལོ་གསར་ཚེས་ལ་ཉེ་བའི་སྐབས་འདིར། བོད་ཙམ་དུ་མ་ཟད་བོད་ཀྱི་ཆོས་དང་རིག་གཞུང་གཅིག་པའི་ཡུལ་ལུང་མང་པོ་ཞིག་གི་ནང་ལ་ཡང་ལོ་གསར་སྲུང་བརྩི་དང་གྲ་སྒྲིག་བྱེད་བཞིན་པ་རེད་འདུག་དེ་རིང་ང་ཚོ་བོད་ཀྱི་དུས་བབ་ཀྱི་ལོ་གསར་ལེ་ཚན་འདིའི་ནང་དུ། འབྲུག་པ་བ་བསོད་ནམས་ཚེ་རིང་དང་དོལ་པོ་བ་པད་མ་ཀུན་འབྱོར། དེ་བཞིན་བོད་པ་བསྟན་འཛིན་ཡིད་དགའ་བཅས་དང་མཉམ་དུ་ལོ་གསར་གྱི་སྐོར་ལ་ཡང་གླེང་མོལ་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། པད་མ་ཀུན་འབྱོར་ལགས། ད་སྤྱིར་བཏང་ང་ཚོ་བོད་པ་ལ་ཆ་མཚོན་པ་ཡིན་ན་བོད་རྒྱལ་པོའི་ལོ་གསར་ད་ག་ནང་བཞིན་སོ་ནམ་པའི་ལོ་གསར་དེ་འདྲས་འགྲོ་ཡོད་ར། དུས་ཙམ་པ་དོལ་པོ་ལ་ཡང་ལོ་གསར་མི་འདྲ་བ་ག་འདྲས་ཅིག་ཡོད་ན། ཨ་ནི་དོལ་པོ་གི་ལོ་གསར་གྱི་བྱུང་སྟངས་ཀྱི་ལོ་རྒྱུས་ཅིག་གསུངས་པ་ཡིན་ན། དེ་ནས་ཧི་མ་ལ་ཡའི་མི་རིགས་སྤུན་ཟླ་རྣམ་པ་དང་དེ་ནས་བོད་ཕྱི་ནང་རྒྱ་ཕྱི་ནང་གང་སར་བཞུགས་དེ་ནས་བོད་པ་བོད་རིགས་རྣམ་པ་ཚང་མ་ལ་དེ་ནས་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་འདི་ད་དོལ་པོ་ལ་སྤྱིར་བཏང་གི་ལོ་གསར་དེ་སོ་ནམ་ལོ་གསར་དང་རྒྱ་ལོ་ལོ་གསར་གཉིས་ཀ་བཏང་སྲོལ་ཡོད། དེའི་ནང་ལོགས་ནས་དོལ་པོའི་མི་བརྒྱ་ཆ་མང་ཆེ་བ་འགྲོ་དེ་སོ་ནམ་ལོ་གསར་བཏང་གི་ཡོད་རེད། ག་རེ་ཟེར་ན་ད་དོལ་པོ་གི་སྤྱིར་བཏང་གི་འཚོ་བ་འགྲོ་བསམ་བཏང་ན་ས་མ་འབྲོག་ཟེར་གི་རེད་བ། ང་ཚོ་ཞིང་ལས་དང་ཕྱུགས་ལས་ཚོ་འབྲོག་ལས་གཉིས་ཀ་གི་ད་འཚོ་བའི་གི་རྟེན་གཞི་འགྲོ་དེ་ས་ཞིང་དུ་ཤུགས་ཆེ་བ་ཡིན་དུས་དེ་ནས་དེ་ལ་བརྟེན་ནས་ང་ཚོ་སོ་ནམ་ལོ་གསར་དེ་བརྩི་སྲུང་བྱེད་མཁན་དེ་བརྒྱ་ཆ་ལ་རྩིས་བརྒྱབ་པ་ཡིན་ན་ཕལ་ཆེར་བརྒྱ་ཆ་80ཙམ་སོ་ནམ་ལོ་གསར་དང་བརྩི་སྲུང་བྱེད་མཁན་ཡིན་པ་དང་། དེ་བརྒྱ་ཆ་20གཡས་གཡོན་ཅིག་དེ་ནས་རྒྱ་ལོ་ལོ་གསར་བརྩི་སྲུང་བྱེད་མཁན་དེ་འདྲ་ཆགས་བསྡད་ཡོད་རེད། བསོད་ནམས་ཚེ་རིང་ལགས་ལ་དྲི་བ་ཅིག་ཞུ་ཡས་འདུག་ཨ་ནི་འབྲུག་པ་ལ་ཆ་མཚོན་པ་ཡིན་ན་ཡང་འབྲུག་པ་ལོ་གསར་བཏང་སྟངས་མི་འདྲ་བ་དེ་འདྲའི་ཁ་ཤས་ཡོད་གི་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་འབྲུག་པ་གི་ལོ་གསར་བྱུང་སྟངས་ཅིག་ཡོད་ར། དེའི་སྐོར་ལ་ཡང་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། དང་པོ་ལ་ཡང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དང་ཨ་ནི་ནང་པ་གཅིག་པ་ཡིན་པའི་གི་མི་རིགས་ཆ་ཚང་ལོ་ལ་ཡང་ཨ་ནི་བཀྲ་ཤིས་བདེ་ལེགས་ཅེས་འདི་ཞུ་ཡ་ཡིན། ད་ང་ཚོ་འབྲུག་ལ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ལོ་གསར་འདི་སྤྱིར་བཏང་གི་ང་རང་ཚོའི་གི་ད་ལོ་གསར་བརྩི་སྲོལ་མང་པོ་ཞིག་ཡོད་རེད་དེ། དེ་གི་ནང་ལོགས་ནས་ཀྱང་ད་ལྟ་སྐབས་སུ་བབས་པའི་གི་ལོ་གསར་དེ་ཡིན་པ་ཡིན་ན་ཟླ་བ་དང་པོའི་གི་ལོ་གསར་དེ་སླེབས་ཡོད་རེད། ཨ་ནི་ཟླ་བ་དང་པོའི་གི་ལོ་གསར་དེ་ད་ང་ཚོ་འབྲུག་ལ་ཡིན་ན་ག་འདྲས་སེ་དར་བ་རེད་ཟེར་བ་ཡིན་ན། ད་དར་རྒྱུ་དེ་དང་བརྩི་སྲོལ་དེ། སྤྱིར་བཏང་གི་ང་རང་ཚོ་ནང་པ་ཅིག་ཡིན་པའི་གི་ཆ་ནས་ད་ང་ཚོ་ག་རེ་བྱས་པ་ཡིན་ན་ཡང་ད་སྤུ་གུ་ཅིག་སློབ་གྲྭ་བཏང་པ་ཡིན་ན་ཡང་རེད། ཨ་ནི་སོ་སོ་ཆང་ས་ཅིག་བརྒྱབ་ཡ་ཡིན་ན་ཡང་རེད། ག་རེ་བྱས་པ་ཡིན་ན་ཡང་ང་ཚོ་རྩིས་གཞུང་ལ་ད་ཞེ་པོ་ཅིག་བརྟེན་གྱི་ཡོད་དུས་ཙམ་པ་ལ། ཨ་ནི་ང་ཚོ་གི་འབྲུག་ད་ཟླ་བ་དང་པོའི་གི་ཚེས་པ་1དེ་ང་ཚོ་གི་སྐར་རྩིས་དང་ནག་རྩིས་བཅས་གཉིས་ཡོད་དུས་ཙམ་པ་ལ། འོ་ནི་ཚེས་1དེ་ནག་རྩིས་ཀྱི་ལུགས་ལྟར་དུ་ཨ་ནི་ང་ཚོ་གི་བརྩི་སྲུང་འདི་ད་ག་རང་འདུག་སེ་ཞུ་གི་ཡོད་རེད། ད་བོད་ནས་མར་དར་རྒྱུ་གི་ལོ་རྒྱུས་ཐུང་ཐུང་ཅིག་དེ་དང་འབྲེལ་བ་ཡོད་པའི་གི་དེ་གཅིག་ཞུས་པ་ཡིན་ན། ད་བོད་ལ་འདྲ་བོ་བྱས་ན་ང་ཚོ་ད་ལོ་གསར་འདི་ག་བ་ནས་དར་འདུག་ཟེར་བ་ཡིན་ན། ད་བོད་ལ་ཡིན་ད་ང་ཚོ་གི་ལོ་གསར་འདི་རབ་བྱུང་བཞི་པའི་གི་ཨ་ནི་མེ་མོ་ཕག་ལོ། སྤྱི་ལོ་1227གྱི་ལོ་ལ་ཨ་ནི་སོག་པོ་དང་བོད་ལ་འཁྲུག་པ་དང་དམག་ཨེ་འདྲ་ཤོར་བ། ཨ་ནི་དེ་གི་གཞུག་གུ་ལ་ཨ་ནི་སོག་པོའི་གི་དམག་རྒྱལ་ཁ་ཐོབ་བྱས། ཨ་ནི་རྒྱལ་པོ་གི་ལོ་གསར་ཟེར་དེ་ནས་མར་བརྒྱུད་བྱས། ཨ་ནི་རྒྱལ་པོ་གི་ལོ་གསར་བརྩི་སྲོལ་བཏང་སྟངས་དེ་དང་ང་ཚོ་ནང་པའི་གི་ཚེས་1ཟླ་བ་དང་པོའི་གི་ཚེས་1དེ་རྒྱལ་ཁ་ཐོབ་པའི་ཉི་མ་དེ་དང་དེ་མཉམ་དུ་འཁེལ་གྱི་ཡོད་པ་ལ་བརྟེན་ནས། དེ་ནས་གཞི་བཟུང་ནས་ཡང་གཅིག་ལ་ཆ་མཚོན་ན། འོ་དེ་གི་ཡང་ང་ཚོ་གི་བརྩི་སྲུང་འདི་དེ་ག་རང་ཞུ་གི་ཡོད། ཨ་ནི་བསྟན་འཛིན་ཡིད་དགའ་ལགས། སྤྱིར་བཏང་ང་ཚོ་བོད་པ་ལ་ཆ་མཚོན་པ་ཡིན་ན་སྐར་རྩིས་དང་ནག་རྩིས་ལ་སོགས་པ་གི་འགྲོ་སྟངས་ཀྱི་ཐོག་ནས་ནི་བོད་སོ་ནམ་པའི་ལོ་གསར་དང་བོད་རྒྱལ་པོའི་ལོ་གསར། ད་ག་ནང་བཞིན་བོད་ཀོང་པོའི་ལོ་གསར་དེ་འདྲའི་གཏོང་སྲོལ་ཡོད་པ། དེ་ཡིན་པའི་ཆ་ནས་ཨ་ནི་ང་ཚོ་བོད་ཀྱི་ལོ་གསར་དེ་ལོ་རྒྱུས་བྱུང་སྟངས་འགྲོ་ཞོར་དེའི་སྐོར་ལ་ཡང་ཁྱེད་རང་གིས་སྙིང་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་ད་ལོ་གསར་ཞེས་པ་དེ་ཕལ་ཆེར་དངོས་གནས་བྱས་ན་བྱུང་རབས་མང་པོ་འདུག་ར། བྱུང་བ་སྲོལ་ཞུས་ན། ནི་ད་ངེད་ཀྱི་གོ་ཐོས་ལ་ག་འདྲས་འདུག་ལབ་ན་ནི། ང་ཚོ་བོད་འདི་ནི་སྔོན་མ་མི་ཕྱེད་ཀ་ལ་མི་འབོར་ཕྱེད་ཀ་ལ་ཆ་ཚང་ནི་ཞིང་པ་ཞིག་ཡིན་དུས། ཨ་ནི་ཞིང་པའི་གི་སོ་ནམ་འདི་ཡར་བསྡུས་ཚར་བའི་རྗེས་ལ་ལོ་ཏོག་འདི་ཡང་བསྐྱར་གསར་བ་ཅིག་མ་འདེབས་སྔོན་ལ་ནི་ཁོང་ཚོ་གིས་དུས་སྟོན་ཆུང་ཆུང་ཅིག་སྲུང་བརྩི་ཞུ་གི་འདུག་འོ་འདི་ལ་ནི་ཁོང་ཚོ་གིས་ག་ལབ་པ་རེད། ལོ་གསར་བྱས་བྱས་ནི་དུས་སྟོན་འདི་སྲུང་བརྩི་ཞུ་ཡས་ཀྱི་སྲོལ་ཞིག་འདུག་ར། ཨ་ནི་ལོ་གསར་ཁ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 ་བཏང་སྟངས་ཀྱི་ བརྒྱུད་རིམ་འདི་ག་འདྲས་ཆགས་ཀྱི་འདུག་ལབ་ན་ཨ་ནི། བོད་ལ་ད་གནམ་གཤིས་ཀྱི་ཚ་གྲང་འདི་ཕར་ཚུར་ཁྱད་པར་བྱུང་ཡོད་རེད་ཡ། ཨ་ནི་ས་ཆ་ཁ་ཤས་ལ་གྲང་མོ་ཡོད་དུས་ཁ་ཤས་ལ་ཚ་བ་བྱས། ཨ་ནི་འོན་ཏེ་ཞིང་པ་ཚོས་ཞིང་ལས་འདི་མ་བྱེད་སྔོན་ལ་ག་དུས་ནས་ལོ་གསར་འདི་བཏང་གི་ཡོད་དང་ཨ་ནི་ཁོང་ཚོ་གི་གནམ་གཤིས་ལ་དཔག་ནས་ནི་ལོ་གསར་བཏང་སྟངས་དེ་བརྒྱུད་རིམ་དེ་ཁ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 ་ཆགས་བསྡད་འདུག། བསོད་ནམས་ལགས། ད་ལྟ་འབྲུག་པ་ལ་ཆ་མཚོན་པ་ཡིན་ན་ཨ་ནི་ལོ་གསར་སྐབས་དུ་གནམ་གང་ཡིན་ན་རེད། ད་ག་ནང་བཞིན་ཚེས་པ་1་ཚེས་པ་2་29་བཅས་ལ་ཡ་དམིགས་བསལ་གྱི་བྱེད་སྒོ་འགྲོ་དང་ཨ་ནི་ག་རེ་ག་རེ་བྱེད་ཡིན་ན། ད་ང་ཚོ་འབྲུག་ལ་ཆ་མཚོན་པ་ཡིན་ན་ད་སྤྱིར་བཏང་གི་ང་ཚོ་ཟླ་བ་དང་པོའི་གི་ཚེས་1་གི་ལོ་གསར་འདི་མ་བརྩིས་གོང་ལ་ད་ང་ཚོ་སྤྱིར་བཏང་གི་ད་ཉེ་རིང་དགུ་ལབ་ཡ་དང་གནམ་གང་ལབ་ཡ་དང་དེ་འདྲའི་མང་པོ་ཞེ་པོ་ཅིག་ད་བརྩི་སྲོལ་འདུག། དེ་ཡིན་ན་ཡང་ང་ཚོ་འབྲུག་ལ་ཆ་བཞག་པ་ཡིན་ན་ཨ་ནི་ཉེ་རིང་དགུ་དེ་ང་ཚོ་གི་བརྩི་སྲོལ་དང་ཨ་ནི་དེ་འདྲའི་གང་ཡང་མེད་ཅིག་དེ་ཞུ་ཡ་ཡིན། ད་ང་ཚོ་གི་ཉེ་རིང་དགུ་ལ་ཡིན། ཉེ་རིང་དགུ་ལ་ཆ་མཚོན་པ་ཡིན་ན་ཨ་ནི་ད་ཉོ་ཆ་རྒྱབ་ཡ་ལ་སོགས་པ་ཨ་ནི་ཚེས་པ་1་ད་གནམ་གང་ནས་འགོ་བཟུང་ནས་ང་ཚོ་གི་དེ་ཆོ་འཕྲུལ་གྱི་ཟླ་བ་ཟླ་བ་དང་པོ་དེ་ང་ཚོ་དུས་བཟང་གལ་ཆེན་པོ་ཅིག་བརྩི་གི་ཡོད་དུས་ཙམ་པ་ལ་ད་ཉེ་རིང་དགུ་ནས་ང་ཚོ་གི་ལོ་གསར་གྱི་ཆེད་དུ་གྲ་སྒྲིག་བྱེད་ཡ་དང་ཉོ་ཆ་རྒྱབ་ཡ་ལ་སོགས་པ་དང་ཨ་ནི་ནང་མི་སྤུན་མཆེད་སོ་སོ་ད་ལོ་གསར་བཏང་ཡ་གི་ཆེད་དུ་ད་སོ་སོ་ནང་མི་ག་པར་ཡོད་པ་ཡིན་ན་དེ་ཚོ་དཔུང་འཛོམས་བྱེད་ཡ་གི་དུས་ཚོད་འདྲ་བོ་བྱས་ནས་ང་ཚོ་ཉེ་རིང་དགུ་དེ་དེ་ག་རང་བརྩི་སྲུང་ཞུ་གི་ཡོད། ཨ་ནི་གནམ་གང་འདྲ་བོ་ཞིག་ཡིན་པ་ཡིན་ན་གནམ་གང་ལ་ད་ང་ཚོའི་ལོ་སྔ་མ་གི་ལོ་གསར་ནས་ད་ལྟ་གི་གནམ་གང་བར་དུ་ཟླ་བ་12་དེ་མདོར་ན་ལོ་གཅིག་དེ་ང་ཚོ་གཟུགས་ལ་ན་ཚ་མེད་པ་དང་ཨ་ནི་རྒྱལ་ཁབ་ལ་ཞི་བདེ་ཡོང་བ་དང་འཛམ་བུ་གླིང་གི་མི་རིགས་ཆ་ཚང་ལ་ཞི་བདེ་ཡོང་ཡ་གི་ཆེད་དུ་ཨ་ནི་གནམ་གང་དེ་དུས་ཚོད་རྩ་ཆེན་པོ་བྱེད་དུས་ཙམ་པ་ལྷ་ཁང་དང་ཨ་ནི་གྲྭ་ཤག་ཁག་ལ་ཡང་ཕེབས་ནས་ཨ་ནི་ད་སོ་སོ་གི་ལོ་རྗེས་མ་གི་ལོ་གསར་བར་དུ་གི་སྨོན་ལམ་ག་རེ་བརྒྱབ་ཡ་ཡིན་ན་ཡང་དེ་ཚོ་བརྒྱབ་བྱས་ཨ་ནི་དེ་ག་རང་བརྩི་སྲུང་ཞུ་གི་ཡོད། ཨ་ནི་ཚེས་པ་1་ནས་འགོ་བཟུང་ནས་ཨ་ནི་ཚེས་པ་1་ནས་ད་སོ་སོ་གི་ནང་ལ་ཚང་མ་དཔུང་འཛོམས་ག་པར་བྱེད་ཡ་ཡིན་ན་ཡང་ད་དེ་ག་རང་དཔུང་འཛོམས་བྱས་ནང་མི་ཆ་ཚང་ཅིག་རོ། ཨ་ནི་ད་སོ་སོ་གི་ད་ཨ་ནི་ནང་ལ་ད་སོ་སོ་གི་མཆོད་བཤམས་ནང་ལོགས་ལ་ད་ཡང་ཕུལ་ཆས་ག་རེ་ཕུལ་ཡ་ཡོད་པ་ཡིན་ན་ཡང་དེ་ཚོ་ཡང་ཕུལ་བྱས་ཨ་ནི་དེ་ནས་གཞི་བཟུང་བྱས་ཨ་ནི་ཉི་མ་གཅིག་གི་རིང་དེ་ད་དེ་ནས་མར་བྱས་ཨ་ནི་སོ་སོ་ད་ག་པར་འགྲོ་བ་ཡིན་ན་ཡང་ཨ་ནི་ད་ཁ་ལག་བཏང་ག་ག་པར་འགྲོ་བ་ཡིན་ན་ཡང་ཨ་ནི་ག་པར་དཔུང་འཛོམས་བྱས་ཡ་ཡིན་ན་ཡང་དེ་ཚོ་དེ་ནས་རིགས་དེ་ནས་ཨ་ནི་དེ་ནས་མར་བྱས་བརྩི་སྲུང་འདུག་ཞུ་གི་ཡོད་ཅེས་དེ་ཞུ་ཡ་ཡིན། ཡིད་དགའ་ལགས། ཨ་ནི་ད་ལྟ་དེ་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་བོད་པའི་ངོས་ནས་29་རེད། ད་ག་ནང་བཞིན་གནམ་གང་རེད། དེ་རྗེས་ལ་ཡ་ཚེས་པ་1་ཚེས་པ་2་དེ་འདྲའི་སྐབས་སུ་ཡང་དམིགས་བསལ་ག་རེ་བྱེད་ཡོད་ན། ད་ང་ཚོའི་སྲོལ་རྒྱུན་དེ་ལ་ག་འདྲ་ཡོད་ལ། 29འི་ཉིན་མོ་དེ་ལ་ཨ་ནི་ཞོགས་ཀས་ནས་ནང་ཆ་ཚང་གད་ཕྱིས་བྱས། ཨ་ནི་29འི་ཉིན་མོ་དེ་ལ་ང་ཚོ་སྐྱེས་པ་ཆ་ཚང་གཟུགས་པོ་བཀྲུས་དེ་འདྲ་བྱེད་ཀྱི་ཡོད་རེད་ར། ཨ་ནི་འོ་དེ་དགོང་དག་མཚན་མོ་ལ་ཨ་ནི་སོ་སོའི་དགོང་ཟས་དེ་ཨ་ནི་ག་རེ་མཆོད་ཀྱི་ཡོད་ན་དགུ་ཐུག་མཆོད་ཀྱི་ཡོད་རེད། བག་ཐུག། ཨ་ནི་བག་ཐུག་དེ་ནི་ནམ་རྒྱུན་དང་མི་འདྲ་བ་ཁོ་ར། ཨ་ནི་བག་ཐུག་ནམ་རྒྱུན་རིལ་རིལ་དེ་ལས་ཏོག་ཙམ་རྡོག་རྡོག་ཆེ་ཆེ་བཟོས། དེ་ནང་ཤོག་བུ་བླུགས་བྱས། ཨ་ནི་ང་ཚོའི་ཚྭ་དང་དེ་འདྲས་སི་པན་དེ་འདྲས་བྲིས་བྱས། ཨ་ནི་སོ་སོའི་རྗེས་ལ་ཐུག་པ་ཕོར་པ་ནང་བླུགས་དུས་ཨ་ནི་སོ་སོའི་གཤིས་སྤྱོད་ལ་དཔག་པའི་དེ་འདྲས་མིང་ཅིག་ཐོབ་ཀྱི་རེད་ཟེར་བྱས། ཨ་ནི་དེ་འདྲས་ཅིག་བྱས། ཨ་ནི་དེ་ནས་གླུད་བཟོས། གླུད་དེ་འདྲས་གཡུག་ག་འགྲོ་བྱས། ཨ་ནི་དེ་འདྲས་བྱས་གཏོང་སྲོལ་ཡོད་རེད། 29འི་ཉིན་མོ་དེ་ལ། ཨ་ནི་གནམ་གང་ཉིན་མོ་དེ་ང་ཚོ་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་གནམ་གང་ཉིན་མོ་དེ་ཞེ་དྲག་ལས་ཀ་དེ་ཡོད་མ་རེད་དེ། ཉིན་མོ་དེ་བ་ལ་འོན་ཏེ་ཉིན་མོ་དེ་ལ་སྐྱེས་མ་ཆ་ཚང་གཟུགས་པོ་བཀྲུས་བྱེད་ཀྱི་ཡོད་རེད་ར། ད་29འི་ཉིན་མོ་དེ་སྐྱེས་པ་བཀྲུས་ཡོད་དང་གནམ་གང་ཉིན་མོ་དེ་སྐྱེས་མ་ཆ་ཚང་བཀྲུས་ཡོད་ཀྱི་དེ་འདྲའི་སྲོལ་རྒྱུན་འདི་ག་འདྲས་སླེབས་འདུག་ལབ་ན། ཨ་ནི་སྔོན་མ་ཡིན་ན་བོད་ལ་གནམ་གཤིས་དཔེ་གྲང་མོ་ཡོད་དུས་ཨ་ནི་ལོ་ལ་ཆ་ཚང་ཆུ་གྲང་མོ་གི་གཟུགས་པོ་བཀྲུ་ཞེ་དྲག་རག་གི་ཡོད་མ་རེད་བ། བྱས་ཙང་ཨ་ནི་ལོ་གཅིག་གི་ད་སོ་སོའི་ན་ཚ་དེ་ཆ་ཚང་དེ་ལོ་མཇུག་ལ་བཏང་གི་ཡོད་ཞེས་བྱས་དེ་འདྲས་ཞུ་སྲོལ་འདུག་ར། ཨ་ནི་གནམ་གང་གི་མཚན་མོ་དེ་ལ་ཨ་ནི་སང་ཉིན་ལོ་གསར་ཚེས་པ་1་གི་སྡེར་ཁ་འདི་གས་བསྒྲིགས། ཨ་ནི་སོ་སོའི་མཆོད་ཁང་ནང་ག་འདྲས་བཟོ་དགོས་ཡོད་ནའི་དེ་འདྲས་བྱས་བྱས་གནམ་གང་ཉིན་མོ་དེ་འདུག་བྱས་བཏང་གི་འདུག། ཨ་ནི་ལོ་གསར་ཚེས་པ་1་དེ་ཨ་ནི་ད་ཆ་ཚང་ཞོགས་ཀས་ཡར་ལངས། ཨ་ནི་ཕྱེ་མ་ཟ། ཨ་ནི་ག་རེ་ཆང་སྐོལ་བཏུང་། འདི་བྱས། ཨ་ནི་ལོ་གསར་ཚེས་པ་1་ཉིན་མོ་དེ་ང་ཚོ་ཕྱི་ལོགས་མ་ཕེབས་པ་བྱས་སོ་སོའི་ནང་ལ་བསྡད། ནང་སོ་སོའི་ཕ་མ་སྤུན་མཆེད་མཉམ་པོ་བསྡད་ཀྱི་ཡོད་རེད་ར། ལོ་གསར་ཚེས་པ་2་ཚེས་པ་3་དེ་ཨ་ནི་སོ་སོའི་ཁྱིམ་མཚེས་དང་དེ་འདྲའི་ནང་ཕྱེ་མ་ཟ་ག་འགྲོ་དེ་འདྲ་བྱས། ཨ་ནི་ཕར་རྩེད་མོ་འདྲ་རྩེ་སྣང་བ་སྐྱིད་པོ་དེ་འདྲ་བཏང་གི་ཡོད་རེད་ལ། པད་མ་ལགས། ད་ལྟ་འདི་གོང་དུ་ཞུས་པ་ནང་བཞིན་རེད། དོལ་པོ་གི་ངོས་ནས་ལོ་གསར་ད་ལྟ་ཚེས་པ་29་རེད། ད་ག་ནང་བཞིན་ལོ་གསར་ཚེས་པ་1་གནམ་གང་ཚེས་པ་2་དེའི་རིགས་དེ་གཏོང་སྲོལ་ག་འདྲས་འགྲོ་ཡོད་ན། ད་དོལ་པོ་ལ་བསམ་བཏང་ན་ད་ག་རེ་ཟེར་དགོས་རེད། 20 23 4་5་ནས་ད་ག་རེ་གྲ་སྒྲིག་བྱེད་དགོས་ཟེར་ན། ད་ཆང་དང་དེ་ནས་ཆང་ཨ་རག་དེ་བཞིན་དུ་དེ་ནས་དགུ་ཐུག་གི་ཆེད་དུ། ད་དོལ་པོ་ཕྱོགས་ལ་བསམ་བཏང་ན་དགུ་ཐུག་གི་དེ་ཐུག་པ་སྐོལ་ཡག་གི་དེ་རྒྱུ་ཆ་དེ་མང་ཆེ་འབྲུ་རིགས་དེ་བེད་སྤྱོད་བཏང་གི་རེད། ལགས་སོ་ལགས་སོ། ད་འབྲུ་བྱས་དེ་ནས་གྲོ་བྱས་མ་གེ་བྱས་དེ་འདྲ་བྱས་ད་སྣེ་མང་པོ་ཞིག་སྤྲད་སྤྲད་བཏང་དེ་འདྲ་བྱས། ཨ་ནི་28་9་དེ་འདྲ་ནས་དགུ་ཐུག་གྲ་སྒྲིག་བྱེད་དགོས་རེད། དགུ་ཐུག་གྲ་སྒྲིག་བྱས་རེད་བ། ཨ་ནི་དགུ་ཐུག་གོ་དེ་ནས་29འི་དགོང་མོ་དེ་དེ་ནས་དགུ་ཐུག་བཏུང་ཡ་དེ་ཚོ་ཡ་དགོང་མོ་བཏུང་གི་རེད། ཞོགས་ཀས་དང་ཉིན་མོ་རུ་བཏུང་གི་མ་རེད། དགོང་མོ་བཏུང་གི་རེད། ཨ་ནི་དགུ་ཐུག་བཏུང་། ད་དེ་ལ་ག་རེ་ཟེར་བ་རེད། དགུ་ཐུག་ནང་ལོགས་ལ་ད་ལྟ་ཁོང་གིས་གསུངས་པ་ནང་བཞིན་ཨ་ནི་ད་ག་རེ་ཟེར་བ་རེད། མི་སོ་སོ་གི་གཤིས་ཀ་དང་དེ་ད་མཚོན་བྱེད་ཀྱི་དེ་ནས་བག་རིའི་ནང་ལོགས་ལ་ད་ཁ་ཤས་ཀྱིས་ཡི་གེ་བྲིས་སྲོལ་ཡོད་རེད། ད་ཁ་ཤས་ཀྱིས་དེ་ཡི་གེ་གི་ནང་དོན་འདྲ་བོ་དེ་དེ་ནས་དཔེར་ན་ཅིག་ཅ་ལག་འདྲ་མིན་འདྲ་ད་སོལ་བ་འདྲ་བོ་དང་རྒྱུག་པ་ཤིང་འདྲ་བོ་དང་བལ་འདྲ་བོ་དང་ད་དེ་འདྲ་སྣ་ཚོགས་བཏགས་ནས་དེ་ནས་ཤིང་ཡོད་པ་ཡིན་ན་ཅིག་ག་རེ་ཟེར་སྤྲང་རྒྱུག་བེར་ཀ་ཟེར་མཚོན་བྱེད་ཟེར་འདྲ་བོ་ཅིག་སོལ་བ་འདྲ་བོ་ཡོད་ན་ཁོག་པ་སོལ་བ་ཟེར་ཡང་ཁོག་པ་ནག་པོ་སེམས་པ་ནག་པོ་མཚོན་གྱི་ཡོད་ཟེར་འདྲ་བོ་ད་དེ་འདྲས་ཀྱི་མཚོན་དོན་གྱི་དེ་འདྲས་བྱས་ནས་ཨ་ནི་ཐུག་པ་དེ་གྲ་སྒྲིག་དེ་འདྲས་བྱས་ནས་བྱེད་ཀྱི་ཡོད་རེད། ལགས་སོ། ཨ་ནི་ད་ལྟ་ངས་ཡང་ཁོང་ཚོ་ང་ཚོའི་ཕ་ཡུལ་གྱི་མི་རྒན་པ་དེ་འདྲ་ཁ་ཤས་ལ་དྲིས་པ་ཡིན། ད་ལྟ་ཁོང་གིས་གསུངས་པ་ནང་བཞིན་གྱི་ད་དོལ་པོ་འདྲ་བོ་ཡིན་ན་ད་ས་མཐོན་པོ་ཞེ་པོ་རེད་བ། ག་རེ་ཟེར་ན་མཐོ་ཚད་དེ་ཚོ་3500 4000 4200 3400 3500བར་དེ་འདྲའི་མཐོ་ཚད་ལས་མཐོ་ཚད་རེད། དེ་ཡིན་དུས་གཟུགས་པོ་བཀྲུ་ཟེར་ཡ་ཚོ་ད་དཀའ་ལས་ཁག་པོ་ཞེ་དྲག་རེད། དབྱར་ཁ་ཡ་གཟུགས་པོ་བཀྲུ་ཐུབ་ཡ་དཀའ་ལས་ཁག་པོ་རེད། ཨ་ནི་ཡིན་ནའང་ད་སྐྲ་འཁྲུ་གི་རེད། མགོ་འཁྲུ་གི་རེད། མགོ་འཁྲུ་ཡ་དེ་29འི་ཉིན་མོ་བུ་འཁྲུ་ཡ་དང་། གནམ་གང་གི་ཉིན་མོ་བུ་མོ་འཁྲུ་ཡ་དེ་འདྲ་གི་ལུགས་སྲོལ་ཁ་ཁ་དེ་འདྲ་ཡོད་རེད་ཟེར། ད་དེ་མཚོན་དོན་རྒྱུ་མཚན་དང་ངས་དམིགས་བསལ་ཤེས་མ་སོང་། དེ་འདྲ་ཡོད་པ་བྱས། ཨ་ནི་ཚེས་པ་1གི་ཉིན་མོ་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན་དེ་ནི་ཞོགས་ཀས་སྔ་པོ་ནས་ལངས་བྱས། དེ་ནས་ལུ་མ་ཆུ་དེ་ལུ་མ་ནས་ལེན་གི་ཡོད་ན་རེད། གཙང་པོ་ནས་ལེན་གི་ཡོད་ན་རེད། ཆུ་ལེན་ས་དེ་ལ་སུ་སྔ་བ་འགྲོ་ཨེ་ཐུབ་བྱས་ནས་དེ་ནས་ཆུ་ཕུད་ཟེར་ད། ང་ཚོས་དེ་ཆུ་ཕུད་ཡང་ལབ་གི་རེད། གསེར་ཆུ་ཡང་ལབ་གི་རེད། ད་དེ་ཆུ་དེ་སུ་ལ་དང་པོ་རག་དེ་ཡག་པོ་བརྩི་གི་རེད། འོ་དེ་ནས་ཞོགས་ཀས་སྔ་པོ་ནས་ཆུ་ལེན་འགྲོ་གི་རེད། ཆུ་ལེན་དུ་ཕྱིན། དེ་ནས་ནང་ལ་ཇ་ཞོགས་ཀས་སྔ་པོ་ནས་ད་ཇ་དེ་ལ་ཡིན་ན་ག་རེ་ལབ་དགོས་རེད་ཟེར་ན། ཚེས་ཇ་ལབ་གི་རེད་བ། ཚེས་ཇ། ཚེས་ཇ་ལབ་གི་རེད། དེ་ནས་ཞོགས་ཇ་དམིགས་བསལ་ད་ག་རེ་ཟེར་བ་ཡུལ་མི་ཆ་ཚང་དེ་ནས་ག་རེ་ཟེར་ཁྱིམ་ཚང་མི་ཆ་ཚང་དུག་ལོག་གཙང་མ་གྱོན་ནས་དེ་ནས་ཁྱིམ་ཚང་ཨ་མ་དང་ད་ནང་མི་དེ་ཚོ་རབ་རུབ་བྱས་ནས་ཇ་དེ་ཚོ་གྲ་སྒྲིག་བྱས། དེ་ནས་ཁྱིམ་གྱི་ད་མཁར་རྒན་ཨ་ཕ་དང་ད་ནང་གི་བུ་འདྲ་བོ་ཡོད་ན་ད་དེ་ཚོ་གི་རབ་རུབ་བྱས་ནས་མཆོད་ཁང་ནང་ལ་སྡེར་ཁ་བཤམས་ཡ་དང་། དེ་ནས་མཆོད་ཁང་ནང་ལ་མཆོད་པ་ཕུལ་ཡ་དང་དེ་ཚོའི་གྲ་སྒྲིག་བྱས། ཨ་ནི་ད་ཁང་པ་དམིགས་བསལ་གྱི་ཁང་པ་གི་ཐབ་ཚང་གི་སྒོ་དང་ཀ་བ་དེ་ཚོ་ལ་དེ་ནས་དམིགས་བསལ་གྱི་མར་གྱི་ཡར་དེ་འདྲས་བརྒྱབ་ཡ་དང་། དེ་ནས་ཁང་པ་གི་ཅིག་ནང་ཅ་ལག་བཞག་ས་ད་ག་རེ་ཟེར་ཆ་སྒམ་ཟེར་གྱི་རེད་བ། ང་ཚོ་བོད་པ་དེ་ཚོ་ཆ་སྒམ་ཟེར་གྱི་འདུག་བ། ཆ་སྒམ་དེ་ཚོ་ལ་ཡར་རྒྱག་ཡ་འདྲ་བོ་དང་ཡང་ཁ་ཤས་ཀྱི་ཅིག་ཁང་པའི་གི་ད་ཅིག་ལྡེབས་ལ་ཅིག་གྲོ་ཞིབ་དང་དེ་འདྲས་ཀྱི་ཅིག་ཡང་རི་མོ་བྲིས་ཡ་འདྲ་བོ་གཡུང་དྲུང་གཡས་སྐོར་འདྲ་བོ་དང་ཅིག་དེ་འདྲས་ཀྱི་ཡང་ཅིག་རི་མོ་བྲིས་ཡ་ལ་སོགས་པ། འོ་ད་དེ་འདྲས་ཅིག་གང་ལྟར་ཀྱང་ཅིག་ཏོག་ཙམ་རྒྱས་སྤྲོས་ཀྱི་རྣམ་པ་ཁྲ་ཁྲ་ཟིང་ཟིང་གི་རྣམ་པ་དེ་འདྲས་བཟོ་གི་ཡོད་རེད། དེ་འདྲས་བྱས་ནས་གྲ་སྒྲིག་བྱས། ཞོགས་ཀས་སྔ་མོ་ནས་ལངས་ནས་གྲ་སྒྲིག་བྱས། དེ་ནས་ཉི་མ་ཤར་མ་ཤར་སྔོན་ལ་དེ་ནས་ཇ་དེ་ཚོ་ཆ་ཚང་གྲ་སྒྲིག་གྲུབ་པ་བྱས། ཇ་དང་དེ་ནས་ཆང་སྐོལ་དང་ད་དེ་ཚོ་ཆང་སྐོལ་དེ་ཚོ་ལོ་སར་སྐབས་ལ་ངེས་པར་དུ་བཏུང་དགོས་ཡ་དེ་འདྲས་བྱེད་ཀྱི་རེད། རེད་བ། ཆང་བསིལ་མ་གི་ཆང་སྐོལ་དེ་མི་བཏུང་ཡ། ད་ཆང་གང་ལྟར་ཁ་ལ་ཟ་མ་རག་ཡ་དེ་ཉི་མ་མ་ཤར་སྔོན་ལ་རག་པ་བྱེད་དགོས། ད་དེ་གལ་ཆེན་པོ་བརྩི་གི་རེད། དེ་འདྲས་བྱས་ནས་ཨ་ནི་ལོ་སར་དེ་འདྲས་བྱས་ནས་ཚེས་པ་1ཉི་མ་ལ་ཡིན་ན་དེ་འདྲས་བྱེད་ཀྱི་རེད། དེ་ནས་དམིགས་བསལ་གྱི་ད་ང་ཚོ་ལོ་སར་སྐབས་སུ་ག་རེ་བྱེད་ཀྱི་རེད་ཟེར་ན། ལོ་གཅིག་གི་ནང་ལོགས་ལ་ག་རེ་ཟེར་དགོས་རེད། རྐྱེན་བར་ཆད་དེ་འདྲ་མི་ཡོང་ཡ་རེད་བ། ལོ་གསར་མའི་ནང་ལ་རྐྱེན་བར་ཆད་མི་ཡོང་ཡ། དེ་ནས་བྱ་བ་ལམ་འགྲོ་ཡོང་ཡ་ཆེད་དུ་ཚང་མ་གིས་ཅིག་ག་རེ་ཟེར་དགོས་རེད། དེ་ནས་ཆང་སྐོལ་བཏུང་དུས་དང་དེ་ཚོ་ལ་དམིགས་བསལ་གྱི་སྨོན་ལམ་རྒྱབ། མཆོད་པ་རུ་ཕུལ་དེ་འདྲས་བྱས། ཨ་ནི་སོ་སོ་གི་ད་ལོ་དེ་ནང་ལོགས་ལ་བྱ་བ་ལམ་འགྲོ་དེ་འདྲ་ཡོང་ཡ་ཆེད་དུ་ད་དམིགས་བསལ་གྱི་ད་ལྟ་ང་ཚོ་འབྲུག་པ་བསོད་ནམས་ལགས་ཀྱིས་གསུངས་པ་ནང་བཞིན་ད་ལོ་འདི་དེ་ལ་ལོ་ཐོ་ལ་བལྟས་ནས་རྩིས་ལ་བལྟས་ནས་ཞེ་པོ་གལ་ཆེན་པོ་བརྩི་གི་རེད། ཨ་ནི་སོ་སོ་གི་ཁྱིམ་ཚང་ལ་རྐྱེན་བར་ཆད་མི་ཡོང་བའི་ཆེད་དུ་ཁང་པ་ཐོག་ལ་དར་ལྕོག་བཙུགས་ཡ་ལ་སོགས་པ་དང་། ཨ་ནི་ག་རེ་ཟེར་དགོས་རེད། ཡུལ་ལྷ་གསོལ་ཡ་འདྲ་བོ་དང་། ད་ཡུལ་ལྷ་གསོལ་ཡ་དེ་ཁོ་ལོ་ཐོ་ལ་བལྟས་ནས་ཡུལ་ལྷ་གསོལ་ཡ་དང་དར་ལྕོག་བཙུགས་ཡ་དེ་ཚོ་ཚེས་པ་1ལ་རན་པ་ཡིན་ན་གཅིག་ལ། གཉིས་ལ་རན་པ་ཡིན་ན་གཉིས་ལ། གསུམ་ལ། དེ་ནས་དེ་འདྲས་བྱས་ནས་ཨ་ནི་དར་ལྕོག་བཙུགས་ཡ་དང་ཡུལ་ལྷ་གསོལ་ཡ་དང་དེ་འདྲས་བྱས། དེ་ནས་ཚེས་པ་1འདྲ་བོ་བསམ་ད་གཙོ་བོ་སོ་སོ་ནང་མི་ནང་མོ་མ་གཏོགས་ཡོང་གི་མ་རེད། ཨ་ནི་གཉེན་ཉེ་འབྲེལ་འདྲ་བོ་ཡོད་ན་དེ་ཚོ་ལ་དེ་ནས་སོ་སོ་ཉེ་བ་ཉེ་བ་དེ་ཚོ་ཅིག་སོ་སོ་ནང་སླེབས་མི་ཐུབ་མཁན་དེ་འདྲ་ཡོད་ན་ལོ་སར་ཕར་སྐྱེལ་ག་འགྲོ་ཡ་དང་། ཨ་ནི་དགོན་པ་ལ་ཡུལ་གྱི་འགྲམ་ལ་དགོན་པ་དང་བླ་མ་དེ་འདྲ་ཡོད་པ་ནས་དེ་ཚོ་ལ་ཡང་ལོ་སར་ཕར་ཕུལ་ག་འགྲོ་ཡ་དང་། དེ་ནས་ཚེས་པ་2 3ནས་ག་རེ་བྱེད་ཟེར་ན་ད་མང་ཆེ་ཚེས་པ་2 3ནས་ཚེས་པ་15ཚོ་བར་དུ་དེ་ནས་ཕར་ཚུར་མགྲོན་པོ་འགྲོ་རེས་བྱེད་རེད། ཁོ་ར་ཡུལ་མི་ཆ་ཚང་བ་དེ་འདྲ་བྱུང་ན་ཡང་ཡག་ཤོས་རེད། དེ་མ་བྱུང་ན་དེ་ནས་སོ་སོ་གི་སྡེ་ཚན་སྡེ་ཚན་སྡེ་བ་སྡེ་བ་ནང་ལོགས་ལ་ཕར་མགྲོན་པོ་འགྲོ་ཚུར་མགྲོན་པོ་འགྲོ་དེ་འདྲ་བྱས་ནས་ཉི་མ་15ཚོ་བར་དུ་དེ་འདྲ་བྱེད་ཀྱི། འོ་དེ་འདྲ་ཞིག་ལོ་སར་བཏང་སོང་། ད་དེ་དམིགས་བསལ་གྱི་ཡང་མདའ། ད་ང་ཚོ་དོལ་པོ་ཕྱོགས་ད་འབྲུག་ལ་ཡང་ངས་མདའ་གི་མདའ་རྩེད་མོ་དེ་མང་པོ་མཐོང་སོང་། དོལ་པོ་འདྲ་བོ་ཡིན་ན་དམིགས་བསལ་མདའ་ཡི་རྩེད་མོ་དེ་མང་པོ་རྩེ་གི་རེད། མདའ་རྩེད་མོ་ཟེར་ཡ་དེ་ཕྱོགས་གཅིག་ནས་རྩེད་མོ་རེད། ཕྱོགས་གཅིག་ནས་ང་ཚོ་གི་འདི་ག་རེ་ཟེར་དགོས་རེད། ཞབས་རིམ་འདྲ་བོ་བརྩི་གི་རེད། ཕ་ཤུལ་གྱི་སོ་སོ་གི་ལུང་པ་མི་ དེ་ཚོ་ཕར་ས་ཆ་ཐག་རིང་པོ་འགྲོ་འགྲོ་ཡིན་ན་ཁོ་གི་དགྲ་ལྷ་གསོལ་རོགས་བྱེད་ཟེར་ནས་དེ་དམིགས་བསལ་གྱི་དགྲ་ལྷ་གསོལ་ཡག་ཆེད་དུ་ཁབ་དེ་ཚོ་ལུགས་སྲོལ་ཡག་པོ་བརྩིས་རེད་ང་ཚོས། ཨ་ནི་ཁབ་འདྲ་བོ་དང་དེ་འདྲའི་དམིགས་བསལ་འབྲུ་འདྲ་བོ་དང་དེ་འདྲ་བྱས། མདའ་རྒྱག་མཁན་དེ་ཚོ་ལ་རྔན་པ་སྤྲད་ནས་ང་ཚོའི་མི་ལ་དགྲ་ལྷ་གསོལ་རོགས་བྱེད་ཟེར་ཡ་འགྲོ་འོ་དེ་འདྲའི་བྱས་ནས་དེ་ལོ་གསར་འོ་ད་དེ་འདྲའི་ཅིག་བཏང་སྲོལ་ཡོད་རེད། ཡིད་དགའ་ལགས་ནི་ད་ང་ཚོ་བོད་པ་བཙན་བྱོལ་ལ་ཕེབས་དེ་འདྲའི་བྱས་རྗེས་ནི་ད་རིག་གཞུང་དང་དེ་འདྲའི་མ་འདྲ་བའི་གི་རྐྱེན་པས་ད་ལོ་གསར་བཏང་སྟངས་མ་འདྲ་མ་འདྲ་དེ་འདྲའི་ཆགས་དེ་ར། དེ་ཡིན་དུས་ད་ད་ལོ་ཁྱེད་རང་གི་ལོ་གསར་ག་འདྲ་རུ་བཏང་གི་ཡོད་ན། ལགས་སོ། ཨ་ནི་ད་འདི་སྔོན་ལོ་གཉིས་དེ་ལ་ང་ཚོ་ཏོག་དབྱིབས་ན་ཚ་གི་ཨ་ནི་ད་སུ་ཡིན་ནའི་ཕ་མ་སྤུན་མཆེད་ཚང་མ་མཉམ་འཛོམས་དེ་འདྲ་བྱུང་ཐུབ་ཡོད་མ་རེད་བ། ཨ་ནི་ད་ད་ལྟ་ལ་ཆ་བཞག་ན་ནི་ད་ན་ཚ་ཏོག་ཙམ་འཇམ་ཡོད་དུས་ཨ་ནི་ད་ནང་མི་ཚང་མ་ལྷན་འཛོམས་བྱུང་ཐུབ་ཅིག་བྱུང་སོང་བ་ད་ལོ། བྱས་ཙང་ད་ལོ་གསར་ནི་གྲ་རྒྱས་ཞུ་མ་བཏང་ནས་ཀྱི་ནང་མི་ཚང་ཚང་མཉམ་དུ་འཛོམས་བྱས་ཨ་ནི་སོ་སོའི་ཕྱི་ལོགས་ལ་ད་ཞུ་དེ་འདྲའི་ད་འགྲོ་ཡ་མེད་པས་སོ་སོའི་ནང་ལ་རང་ཨ་ནི་ད་ག་ལབ་དགོས་རེད་ཕར་ཚུར་སྣང་བ་སྐྱིད་པོ་བྱས་དེ་འདྲའི་བསྡད་ཡ་གི་ང་འཆར་གཞི་ཞིག་ཡོད། ཨ་ནི་བསོད་ནམས་ཚེ་རིང་ལགས་ད་ལྟ་དེ་སྤྱིར་བཏང་འཛམ་གླིང་ཁྱོན་ཡོངས་ལ་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་དཀའ་ངལ་དེ་འདྲ་ཞིག་འཕྲད་ཡོད་དུས་ཙམ་པ་ཨ་ནི་ད་ལོ་ཁྱེད་རང་ཚོ་འབྲུག་ལ་ཡ་ལོ་གསར་ག་འདྲ་ཞིག་བཏང་ཡིན་རྩིས་ཡོད། ད་ད་ལོ་ལ་ཆ་མཚོན་པ་ཡིན་ན་ད་ནམ་རྒྱུན་ཡིན་པ་ཡིན་ན་ད་གིན་ད་གོང་ལ་ཞུ་བ་ནང་བཞིན་ང་ཚོ་ད་ད་གིན་པད་མ་ལགས་ཀྱིས་ཞུས་པ་ནང་བཞིན་ད་ང་ཚོའི་ཉི་མ་གསུམ་གྱི་ཆེད་དུ་ད་ཚེས་པ་1་ནས་མར་རིགས་སྒྲིག་བྱས་ད་སྨོན་ལམ་རྒྱབ་དགོས་ཡ་ད་སོ་སོ་གི་ད་སོ་སོ་ཁ་ལག་ཟ་ཡ་ཡིན་ན་ཡང་རེད། ད་རྩེད་མོ་རྩེ་ཡ་ཡིན་ན་ཡང་རེད། ད་ཆ་ཚང་ང་ཚོ་འདུག་སེ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ད་ལོ་ལ་ཆ་མཚོན་པ་ཡིན་ན་ན་ཚ་གི་རྐྱེན་གྱིས་ད་ཚང་མ་གིས་མཁྱེན་དང་མཁྱེན་བཞིན་པ་རེད། འཛམ་བུ་གླིང་ནང་ལོགས་ལ་ཁོ་ར་དར་ཁྱབ་འགྲོ་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་དེ་ལ་ཡང་ད་ལྟ་འབྲུག་ལ་ཡིན་པ་ཡིན་ན་ད་ཨ་ནི་མི་སྡེ་གི་ནང་ལོགས་ནས་ན་ཚ་ཡོད་མཁན་གཅིག་གཉིས་འདུག་སེ་ཐོན་ཡོད་རེད། བྱས་ཙང་ང་ཚོ་དེ་ལ་ད་ལྟ་ཨིན་ཇི་ཐོག་ནས་ཡིན་པ་ཡིན་ན་ད་ལོག་ཌའུན་ང་ཚོ་འགྲོ་འགྲུལ་བཀག་དམ་ཟེར་དགོས་རེད་བ། ཨ་ནི་འདུག་ཆགས་ནས་ཡོད་རེད། བྱས་ཙང་ད་ངས་འདུག་བསམ་བློ་བཏང་དུས་ཙམ་པ་ལ་ཡང་ད་ལོ་གི་ལོ་གསར་དེ་ད་ག་བ་ཡང་འགྲོ་མ་ཐུབ་པ་བྱས་ནང་ལ་རང་ལྷག་ས་རེད་འདུག་བསམ་གྱི་འདུག་ཅེས་དེ་ཞུ་ཡ་ཡིན། ཨ་ནི་ད་ད་ལོ་ལ་གི་ལོ་གསར་དེ་ཡིན་པ་ཡིན་ན་ད་སོ་སོ་ད་ནམ་རྒྱུན་ནང་བཞིན་གྱི་ད་དགོན་སྡེ་ཁག་ལ་འགྲོ་བྱས་ཨ་ནི་སྨོན་ལམ་རྒྱབ་ཡ་དང་ཨ་ནི་ནང་མི་ཆ་ཚང་ལོག་བྱས་ཨ་ནི་ད་ག་བ་ཕེབས་ཡ་ཡིན་ནའི་རེད། ད་རྩེད་མོ་རྩེ་ཡ་ཡིན་ནའི་རེད། ག་བ་འགྲོ་ཆོག་ཡ་གི་དེ་ཚོ་ད་ཅེས་མེད་ཙང་སོ་སོ་ནང་ནས་ཡང་ཁ་ལག་འདི་ད་གང་ཡོད་པ་ཅིག་ད་ག་རང་མཆོད་བྱས་འདུག་བྱས་བཞག་ན་མ་གཏོགས་གཞན་པ་ཁྱད་བྱུང་ས་མ་རེད་འདུག་དེ་ཅིག་བསམ་གྱི་འདུག་དེ་ནས་ང་ཚོ་གྲ་སྒྲིག་ཡང་ད་ལོ་གསར་གྱི་ཆེད་དུ་ད་ང་ཚོ་དེ་ལ་ལོག་ཌའུན་ཡིན་ཙང་ནི་ཕྱི་ལོགས་ལ་འགྲོ་ཡ་དང་ཉོ་ཆ་རྒྱག་ག་འགྲོ་ཡ་དང་དེ་ཚོ་ཁྱད་ཡོད་མ་རེད། ང་རང་ཚོ་གཞུང་གི་ད་སྒོ་འགྲམ་ལ་བར་དུ་ཁ་ལག་ཡིན་ནའི་རེད། ད་ང་ཚོ་དགོས་ཡ་གི་ཉོ་ཆ་རྒྱབ་ཡ་གི་དེ་ཚོ་ཚང་མ་ང་ཚོ་གི་ཐོ་འགོད་བྱས་ནས་ཨ་ནི་ཁ་པར་བཏང་བྱས་གཞུང་གི་ཨ་ནི་ཁོང་ཚོ་གི་མི་དེ་ཚོ་ད་དམག་མི་དང་ཨ་ནི་ཁས་བླངས་ཀྱི་དམག་མི་དང་མང་པོ་ཞེ་པོ་ཞིག་བཙུགས་ནས་ཡོད་རེད་དེ། ཁོང་ཚོ་ལ་ཁ་པར་བཏང་བྱས་ཨ་ནི་ཁོང་ཚོ་གི་སྒོ་འགྲམ་ལ་སྐྱེལ་ག་སླེབས་ཀྱི་རེད། ཨ་ནི་ང་ཚོ་ལོ་གསར་གྱི་ཆེད་དུ་ཡང་དེ་ག་རང་འདུག་སེ་གྲ་སྒྲིག་བྱས་བྱས་ཨ་ནི་དམིགས་བསལ་གྱི་ཞེ་དྲག་ཞེ་དྲག་སྐད་ཆ་མེད་དེ་དེ་ག་རང་ཡིན་ང་ཚོ་གི་ད་ལོ་གི་དེ། ལགས་སོ་ལགས་སོ། པད་མ་ལགས་ཨ་ནི་ད་ད་ལོ་གོང་དུ་གསུངས་པ་ནང་བཞིན་རེད། ནད་ཡམས་ཀྱི་རྐྱེན་གྱིས་རེད། ཨ་ནི་དེ་མིན་པ་བྱས་ད་རིག་གཞུང་གི་རྐྱེན་པས་ང་ཚོ་ག་ས་ག་ལ་འཚོ་སྡོད་བྱས་དུས་ཙམ་པ་ཡང་སྣ་མང་རིག་གཞུང་གི་ཤུགས་རྐྱེན་དེའི་རྐྱེན་པས་ཡང་ལོ་གསར་སྲོལ་རྒྱུན་གྱི་ལོ་གསར་བཏང་ཐུབ་དང་མ་ཐུབ་ཀྱི་གནས་སྟངས་དེ་འདྲའི་ཆགས་ཡོད་ཙམ་པ། ད་ལོ་ཁྱེད་རང་ག་བ་ལ་བཞུགས་ཡོད་ན་ཨ་ནི་ལོ་གསར་བཏང་ཡས་ཀྱི་འཆར་གཞི་འགྲོ་ཡོད་ན་ག་འདྲས་འགྲོ་ཡོད་ན། ང་ཚོ་ཁོར་ཡུག་ཁ་ཁ་ཞིག་ནང་བསྡད་ཡོད་དུས་ད་སྔོན་མའི་ལུང་པ་ནང་ལོགས་ཀྱི་ལོ་གསར་གཏོང་སྟངས་ནང་བཞིན་ཅིག་ཁོར་ཡུག་གི་གཞན་དབང་ལ་བརྟེན་ནས་རྩ་བ་ཁྱོན་ནས་ཡོང་གི་ཡོད་མ་རེད། ད་དེ་ལོ་གསར་ལ་ཡིན་ན་རེད། གཉེན་སྒྲིག་ལམ་ལུགས་ཐོག་ལ་ཡིན་ན་རེད། ག་རེ་ཡིན་ན་ཡང་དེ་ཏན་ཏན་རང་ལུང་པ་རང་གི་ཡུལ་སྲོལ་དེ་དང་བརྒྱ་ཆ་100་གཅིག་པ་ཞིག་རྩ་བ་ཁྱོན་ནས་འགྲོ་ཐུབ་ཡག་གི་ཐབས་ཤེས་འགྲོ་མེད་པ་འགྲོ་ཞིག་དེ་འདྲ་མཐོང་གི་འདུག་དེ་ཡིན་དུས་ད་ད་ལྟ་ང་ཚོ་ལོ་གསར་བཏང་ཕྱོགས་དེ་ཚོ་སྐོར་ལ་ཡིན་ན་ཡང་དེ་འདྲའི་འགྲོ་རེད་ཤག་སྤྱིར་བཏང་ག་རེ་ཟེར་དགོས་རེད། ད་ང་ཚོ་ལོ་གསར་གཅིག་པོ་མ་ཡིན་པ་ད་གོང་དུ་ཞུས་པ་ནང་བཞིན་ང་ཚོའི་ཁོར་ཡུག་གི་གཞན་དབང་ལ་བརྟེན་ནས་ག་རེ་ཡིན་ན་ད། གནས་ཚུལ་ཁ་ཤས་ཅིག་ནས་ཁོ་ལེགས་ཆ་ཡོད་རེད། ད་མང་པོ་ཞིག་གི་ཐོག་ལ་ཡིན་ན་ད་ཅིག་སོ་སོ་གི་ཆོས་དང་རིག་གཞུང་དང་འབྲེལ་བའི་ཐོག་སྐད་ཆ་བཤད་པ་ཡིན་ན་ཁོ་ཉམས་རྒུད་འགྲོ་ཡ་དང་ཁོ་ཅིག་ཁ་ཐག་རིང་པོ་ཆགས་འགྲོ་ཡ་གནས་སྟངས་ཤིག་མཐོང་གི་འདུག་དེ་ཏན་ཏན་དེ་འདྲ་ཡིན་འདུག་ལ། ཨ་ནི་ད་ང་རང་གི་ལོ་གསར་དེ་ད་སྤྱིར་བཏང་གི་ཆ་ནས་ད་ལུང་པ་ཟིན་ན་སོ་ནམ་ལོ་གསར་བཏང་མཁན་ཆགས་ཀྱི་ཡོད་རེད། ད་ཡིན་ན་ད་དེ་ང་ད་ལྟ་བལ་ཡུལ་དེ་ཡོད་རེད། ད་བལ་ཡུལ་ནང་ལོགས་ལ་ང་རང་ཚོ་ད་ཚོགས་པ་སྐྱིད་སྡུག་དེ་ཚོ་གི་ལོ་གསར་དུས་ཚོད་ག་རེ་ལ་གོ་སྒྲིག་ཞུ་གི་འདུག་ར། རྒྱ་ལོ་ལོ་གསར་སྐབས་ལ་གོ་སྒྲིག་ཞུ་གི་འདུག་དེ་ནས་སོ་ནམ་ལོ་གསར་སྐབས་ལ་གོ་སྒྲིག་ཞུ་ད་དེ་ཅིག་དེ་བྱས་ཡིན། ད་དཔེར་ན་ད་ལོ་འདྲ་བོ་བྱས་ན་ང་ཚོ་ལོ་གསར་དེ་རྒྱ་ལོ་ལོ་གསར་བཏང་ཡ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ང་དེ་གཅིག་དེ་ང་དེ་དན་གྱི་ཞུ་དགོས་རེད། ད་སྤྱིར་བཏང་ང་ཚོ་ད་ལྟ་དུས་ཚོད་ཐུང་ཐུང་ནང་དེ་ལོ་གསར་སྐོར་འདྲ་བོ་ཡིན་ན་ག་རེ་ཡིན་ན་ཞིབ་ཚགས་པོ་ཅིག་དེ་ནས་དེ་ནང་ལོགས་ཐོན་མ་སོང་། ཨ་ནི་དོལ་པོ་འདྲ་བོ་བསམ་བློ་བཏང་ན་དོལ་པོ་ཁོ་རང་ལ་དེ་ནས་ཡུལ་སྡེ་མང་པོ་ཡོད་རེད། ད་ཕལ་ཆེར་ཡུལ་སྡེ་35་ནས་40་བར་དུ་ཡོད་རེད། དེ་ནས་ལུང་པ་སྡེ་ཚན་སོ་སོ་གི་ཡང་ལོ་གསར་བཏང་སྟངས་ཡིན་ན་རེད། ང་ཚོའི་གཉེན་སྒྲིག་ལམ་ལུགས་ཡིན་ན་རེད། ཆ་ཚང་དེ་གཅིག་གྱུར་ཡོད་མ་རེད། གཅིག་གྱུར་མེད་ཡིན་དུས་ད་ལྟ་ང་འདི་ངས་ལོ་གསར་གཏོང་ཕྱོགས་འདྲ་པོ་ཞིག་ཐོག་ལ་བསམ་བློ་བཏང་བ་ཡིན་ན་ཡང་འདི་ངས་གོང་དུ་ཞུས་པ་དེ་དོལ་པོ་ཁྱོན་ཡོངས་ཀྱི་ལོ་གསར་གཏོང་ཕྱོགས་གཅིག་གྱུར་གྱི་རྣམ་པ་ཅན་ཞིག་རེད་ཟེར་ཞུ་ཐུབ་མེད། ག་རེ་ཟེར་ན་ལུང་པ་སོ་སོ་སོ་ལ་དེ་ལུགས་སྲོལ་དེ་ཁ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 ་འདུག་བ། གཅིག་དེ་ད་ལྟ་ཁྱེད་རྣམ་པ་འདི་འདྲ་ཡོད་ཀྱི་རེད་ག་ག་འདྲ་ཡོད་ངས་དེ་ཤེས་མ་སོང་། ང་ཚོ་དོལ་པོ་འདྲ་བ་ཡིན་ན་དམིགས་བསལ་གཅིག་ག་རེ་ཡོད་ཟེར་ན། ང་ཚོ་ཉི་མ་ལྡོག་འཁྱོག་ལོ་འཕོ་དེ་ཟེར་ཡ་ཞིག་རེད་བ། སྔོན་མ་གི་ང་ཚོ་ཕ་ལུང་པའི་གི་གྲོང་གསེབ་མི་དེ་ཚོ་གི་དུས་ཚོད་དང་དཔེར་ན་རེད་བ། ད་ང་ཚོ་སྲོལ་རྒྱུན་ཞིང་ལས་རེད་ག་རེ་ཡིན་ན་ཁོ་བརྟག་དཔྱད་བྱེད་གི་འདི་ཁོ་ཅིག་དུས་ཚོད་འདི་ལ་འདི་འདྲ་རེད་འདུག་ཟེར་ཡ་གི་ཅིག་ཕར་ལྟ་ཡ་གི་ལོ་ཐོ་ཡོད་མ་རེད་བ། ཨ་ནི་ནམ་ལ་དུས་ཚོད་འགྲོ་ག་རེ་ཟེར་ཉི་མ་གཅིག་གི་ཆུ་ཚོད་24་གི་དུས་ཚོད་ལྟ་ཡ་ཡིན་ན་ཡང་འདི་ཡོད་མ་རེད་བ། ཆུ་ཚོད་ཡོད་མ་རེད་བ། མེད་དུས་དེ་ཁོ་རང་གི་ལུང་པ་ཁོ་རང་གི་དམིགས་བསལ་གྱི་ཅིག་སོ་སོ་སོ་གི་ད་བརྟག་དཔྱད་བྱེད་ཡ་གི་ཐབས་ཤེས་ཀྱི་དཔེ་དམིགས་བསལ་གྱི་ཅིག་རིན་ཐང་ཅན་དེ་འདྲ་ཡོད་རེད། ད་དཔེར་ན་བསམ་བློ་བཏང་དོལ་པོ་གི་མི་ལ་ཞིང་ཁ་འདེབས་ཡ་ལ་ལོ་ཐོ་དགོས་ཀྱི་ཡོད་མ་རེད། ག་རེ་བྱེད་རེད་ཟེར་ན་ཉི་མ་ལ་ལྟ་གི་རེད། ཁོ་ཞིང་ལས་ལ་ཁོ་གནམ་གཤིས་དྲོ་གྲང་དང་དེ་ལ་བསྟུན་ནས་བྱེད་དགོས་དུས། ཨ་ནི་ཉི་མ་དང་ལུང་པ་ཁོ་རང་ནང་ལོགས་ལ་ཅིག་གངས་རི་ཆེན་པོ་འདྲ་བོ་དང་རྡོ་ཕ་བོང་ཆེན་པོ་འདྲ་བོ་ཡོད་ན་དེ་གྲིབ་མ་ཨོ་དེ་གྲིབ་མ་དེ་སླེབས་ན། ང་ཚོ་ཞིང་ལས་འགོ་བཙུགས་དགོས་ཀྱི་ཡོད་རེད། ང་ཚོ་སོས་ས་སྤོ་དགོས་ཀྱི་རེད། དབྱར་ས་སྤོ་དགོས་ཀྱི་རེད་ཟེར་ཡག་གི་དེ་དཔེ་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་ལོ་རྩིས་སྟངས་མིང་གི་ལོ་རྩིས་སྟངས་ཤིག་རེད་བ། མིང་གི་ལོ་རྩིས་ཟེར་རྩིས་སྟངས་དེ་ང་ཚོ་དེ་ལྟ་ང་ཚོ་རྩིས་ཀྱི་ནང་ལོགས་ལ་ཉི་མ་ལྡོག་མ་ལྡོག་ཟེར་ཞིག་རེད། ད་དཔེར་ན་བསམ་བློ་བཏང་ན་ཉི་མ་དེ་ག་རེ་ཟེར་དགོས་རེད། ཉི་མ་ལྡོག་པ་ཉི་མ་དེ་དཔེར་ན་ཟླ་བ་11་གི་20་འདྲ་བོ་ཞིག་གི་ནང་ལོགས་ལ་ཉི་མ་ལྡོག་གི་ཡོད་པ་ཡིན་ན། ཨ་ནི་མི་གཅིག་ལ་ག་རེ་ཟེར་དགོས་རེད། སྤྱི་ལོ་2021་གི་དེ་ནས་ཟླ་བ་11་གི་20་ཚེས་པ་19་ཉི་མ་སྤུ་གུ་སྐྱེས་ཡོད་པ་ཡིན་ན། དེ་སྤུ་གུ་དེ་ཉི་མ་གཅིག་ལ་ལོ་གཅིག་བརྩི་དགོས་ཆགས་ཡོད་རེད། དེ་འདྲ་ཡོད་རེད། དེ་ཡང་དམིགས་བསལ་ཞིག་ཡོད་རེད། ད་ལྟ་གང་ལྟར་ངས་ཞུ་ཡ་དེ་ག་རེ་ཟེར་ན། ང་ཚོས་ད་ལོ་གསར་བཏང་སྟངས་འདྲ་བོ་ཡིན་ད་ང་ཚོ་ཡང་ལོ་གསར་བཏང་སྟངས་དེ་ཟླ་བ་ག་རེ་ཟེར་དགོས་རེད། ད་ཟླ་ཚེས་ག་རེ་ཡིན་ན་ད་ང་ཚོ་ད་ལྟ་ལོ་དུས་ཀྱི་དེ་དང་མ་འགལ་བ་བྱས་ནས་ཏག་ཏག་འགྲོ་ཐུབ་ཀྱི་འདུག་དེ་མིན་གྱི་ང་ཚོ་རྩིས་ཀྱི་ཅིག་བརྟག་ཐབས་མང་པོ་ཞིག་དེ་ལུང་པ་རང་གི་མིའི་གི་ཅིག་སྲོལ་རྒྱུན་གྱི་ད་ག་རེ་ཟེར་ཕ་དེ་བྱེད་ས་མང་པོ་ཞིག་ཡོད་རེད། ད་འདི་ལ་ག་རེ་ཟེར་ཉི་མའི་གྲིབ་མ་འདི་ལ་ཕོག་ན་འདི་འདྲ་ཡོད་རེད། གནམ་གཤིས་དྲོ་གྲང་འདི་སླེབས་ན་འདི་འདྲ་ཡོད་ཟེར་དེ་འདྲའི་གི་རིག་པ་བརྟག་ཐབས་མང་པོ་ཞིག་དེ་འདྲ་ཞིག་ཡོད་རེད། ད་འདི་ཞུ་ཡ་ཡིན། ལགས་སོ། པད་མ་ལགས་ཁྱེད་རང་གིས་གཟིགས་ཡོང་བ་ཡིན་ན་ད་ལྟ་དེ་འབྲུག་དང་བོད་པ་ལས་མ་འདྲ་བ་གི་དོལ་པོ་གི་ནི་ལོ་གསར་བཏང་སྟངས་དམིགས་བསལ་ག་འདྲ་ཞིག་ན་དེའི་བར་དུ་ཁྱད་པར་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་ལགས་ཁྱེད་རང་གིས། གཞི་རྩའི་ང་ཚོ་ཅིག་ཧི་མ་ལ་ཡའི་མི་རིགས་ཡིན་ན་རེད། བོད་པ་ཡིན་ན་རེད། འབྲུག་པ་ཡིན་ན་རེད། ད་ང་ཚོ་ཅིག་རྩ་བའི་ཆ་ནས་ཁོ་མི་རིགས་གཅིག་འདྲ་བོ་ཆགས་ཡོད་དེ་དུས་རིག་གཞུང་དང་དེ་འདྲའི་གི་ད་ཅིག་སྐད་ཡིག་གི་སྲོག་རྩ་དེ་གཅིག་ཆགས་ཡོད་དུས་དམིགས་བསལ་ཞེ་དྲག་ཞེ་དྲག་གི་དེ་སུ་ཡོད་ཀྱི་མ་རེད་དྲན་གྱི་འདུག་ཡིན་ན་ད་ཞིབ་ཚགས་པོའི་ཐོག་ནས་ཞིབ་འཇུག་བྱས་པ་ཡིན་ན་ཏན་ཏན་ཁྱད་པར་ཡོད་ཀྱི་རེད། ག་རེ་ཟེར་ན་ང་ཚོ་དོལ་པོ་འདྲ་བོ་བསམ་བློ་བཏང་ན་དོལ་པོ་གི་ངས་གོང་དུ་ཞུས་པ་ནང་བཞིན་ལུང་པ་སུམ་ཅུ་སོ་གྲངས་ཤིག་ནང་ལོགས་ལ་ཡིན་ན་ལོ་གསར་བཏང་སྟངས་ཁ་ཁ་ཡོད་རེད། གཉེན་སྒྲིག་གི་ལམ་ལུགས་ཁ་ཁ་ཡོད་རེད། རྩ་བའི་ཨ་མ་འདི་གཅིག་ཡོད་རེད། ཡིན་ན་ཡང་ཏོག་ཙམ་ཅིག་གི་རྣམ་པ་འདྲ་བོ་རེད་བ། ད་ཆ་ཤས་ཕྲན་བུ་ཕྲན་བུ་མ་འདྲ་བའི་རྐྱེན་གྱིས་མ་འདྲ་བ་ཡོད་རེད་ཟེར་འདྲ་བོ་ཆགས་ཡོད་རེད་མ་གཏོགས་གཞི་རྩའི་རྣམ་པ་དེ་ད་གཅིག་ཡོད་རེད་བ། འོ་དེ་འདྲ་བོ་རྒྱུ་མཚན་ལ་བསམ་བློ་བཏང་བ་ཡིན་ན་ཡང་ང་ཚོ་ད་བོད་པ་ཡིན་ན་རེད། ཧི་མ་ལ་ཡའི་མི་རིགས་ཡིན་ན་རེད། ཨ་ནི་འབྲུག་པ་ཡིན་ན་རེད། ལོ་གསར་གྱི་གཏོང་སྟངས་འདྲ་བོ་ཡིན་ན་དེ་ཚོ་གི་རྩ་བའི་རྣམ་པ་དེ་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་ད་བོད་པའི་ལོ་གསར་བཏང་སྟངས་དང་དོལ་པོའི་ལོ་གསར་བཏང་སྟངས་བར་ལ་དམིགས་བསལ་ཁྱད་པར་ཆེན་པོ་ཚོར་མ་སོང་ངས། འདྲ་བོ་འདྲ་བོ་རང་མཐོང་གི་འདུག་ད་འདི་ཚོ་ལ་ད་ལྟ་བལ་ཡུལ་ནང་འགྲོ་བ་བསམ་བློ་བཏང་ན་ད་ཅི་དང་དེ་འདྲ་ཡོད་རེད་བ། ད་ཁོར་ཡུག་ཁོ་རང་སྟབས་བདེ་བོ་ཡོད་དུས་ཨ་ནི་ཚེས་པ་1་གི་ཉིན་མོ་ལ་ག་རེ་ཟེར་ན་མཆོད་མཇལ་འགྲོ་ཡ་དེ་འདྲ་འདུག་བ། ད་ང་ཚོ་ལོ་གསར་སྐབས་ལ། བླ་མ་མཇལ་ཁ་འགྲོ་ཡ་དང་དགོན་པ་མཇལ་ཁ་འགྲོ་ཡ་དང་དེ་འདྲ་འདུག་ཨ། དོལ་པོ་འདྲ་བོ་ཡིན་ན་ད་དེ་ད་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་དེ་དེང་སང་གི་ད་ཅིག་འཕྲུལ་ཆས་དང་མོ་ཊ་དང་དེ་འདྲའི་གི་འགྲོ་ས་ནི་ཡོད་མ་རེད། མེད་ཡིན་དུས་ཨ་ནི་བླ་མ་མཇལ་ཁ་འགྲོ་མཆོད་མཇལ་འགྲོ་ཟེར་ན་ཡང་དགུན་ཁ་ཁ་བ་བརྒྱབ་ན་འགྲོ་དགོས་དྲན་ན་ཁྱིམ་མཚེས་བར་ལ་ཡང་འགྲོ་ཐུབ་མ་རེད་བ། དེ་ཡིན་དུས་དེ་ག་རེ་ཟེར་དགོས་རེད། ཁོར་ཡུག་གི་གནས་སྟངས་ལ་བརྟེན་ནས་འདི་ཡོད་མ་རེད། འོ་དེ་ཚོ་ག་རེ་ཟེར་ན་དོལ་པོ་འདྲ་བོ་རེད། ད་དེ་ལུགས་སྲོལ་དེ་ཡོད་མ་རེད། གཞན་ད་སྤྱིར་བཏང་གཅིག་པ་གཅིག་པ་རེད་འདུག་ད་འདི་ཚོ་ཁོར་ཡུག་གི་གནས་སྟངས་འདྲ་བོ་ལ་བརྟེན་ནས་ད་ཏོག་ཙམ་ཁྱད་པར་འདྲ་བོ་ཡོད་ཀྱི་རེད། གཞི་རྩའི་ད་གཅིག་པ་ཡིན་གྱི་རེད་དྲན། ལགས་སོ། ཨ་ནི་བསོད་ནམས་ཚེ་རིང་ལགས་ད་ལྟ་གོང་དུ་པད་མ་དཀོན་མཆོག་ལགས་ཀྱིས་གསུངས་སོང་། ད་ལྟ་ང་ཚོ་ཚང་མ་སྤྱིར་བཏང་གི་ཆ་ནས་ད་མི་རིགས་གཅིག་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་རིག་གཞུང་གཅིག་གི་ཁྱབ་ཁོངས་ལ་ཡོད་དུས་ཙམ་པ་ཡང་ལོ་གསར་བཏང་སྟངས་ལ་ད་ཁྱད་པར་ཆེན་པོ་ལ་ཡོད་མ་རེད། དེ་ལས་ཡིན་ནའི་ལས་ད་ཡུལ་ལུང་དང་ནི་གོམས་གཤིས་ལ་དཔག་པའི་ཡང་ཕྲན་བུ་ཕྲ་ལ་ཕྲན་བུ་ནི་ཏིས་ལོགས་ཀ་ལོགས་ཀ་དེ་འདྲས་ཡོང་གི་ཡོད་ས་རེད། དེ་ཡིན་ཙམ་པ་ཁྱེད་རང་གིས་བལྟས་པ་ཡིན་ན་ཡང་འབྲུག་པ་ལ་ཡང་བོད་པ་དང་དོལ་པོ་ལ་མི་འདྲ་བའི་གི་ནི་ལོ་གསར་བཏང་སྟངས་དམིགས་བསལ་དེ་འདྲས་ཅིག་ཡོད་ན་དགོངས་ཀྱི་འདུག་ག་འདྲས་འགྲོ་ཡིན་ན། ད་ང་རང་གི་འདུག་ལྟ་དུས་ཙམ་པ་ལ་ཡང་སྤྱིར་བཏང་གི་ང་དོལ་པོ་ལ་ཐེངས་མ་གཅིག་ཁོ་ར་འགྲོ་མྱོང་མེད། ཡིན་ན་ཡང་འདུག་ལོ་རྒྱུས་དེ་ཚོ་ངས་ཨ་ནི་མིག་གི་ཁ་རྒྱུན་བྱས་འདུག་ངས་ཅེས་འདུག་ལྟ་དུས་ཙམ་པ་ལ་ཡང་ད་ང་ཚོའི་ དེ་ལ་ཡིན་པ་ཡིན་ན་ད་ང་ཚོས་29གི་དགུ་ཐུག་ལབ་ཡ་འདྲ་བོ་དང་ཨ་ནི་དེ་ག་ནང་བཞིན་གྱི་ད་ལོ་གསར་རྩི་སྟངས་དང་ཨ་ནི་ད་ཁ་ལག་ཞལ་ལག་མཆོད་སྟངས་དང་ག་རེ་ཡིན་པ་ཡིན་ན་ཡང་དེ་ཚོ་དེ་ཏིས་ཁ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 ་རེ་བྱུང་གི་འདུག་རོ། ཨ་ནི་གཞན་པ་དམིགས་བསལ་གྱི་ངས་ད་མདའ་རྩེད་མོ་རྩེ་ཡ་ནི་ད་ཁོང་ཚོ་གི་ཕ་གི་ལ་ཕལ་ཆེར་ཡོད་ཡིན་ས་རེད། དེ་སྔ་མ་ནས་ངས་གོ་མྱོང་མེད། ད་ང་ཚོ་དེ་ལ་ཡིན་པ་ཡིན་ན་ད་བུ་མོ་དང་ཨ་ནི་ཨ་མ་དང་དེ་ཚོ་བུ་མོ་གི་རིགས་དེ་ཚོ་ད་ཆ་ཚང་ཅིག་ད་ས་ཆ་ག་བ་སྐྱིད་པ་ཡོད་རེད། འོ་དེ་ལ་འགྲོ་བྱས་ཨ་ནི་ཁ་ལག་བཏང་ཡ་ཡིན་ན་ཡང་རེད། གཞས་འཁྲབ་ཡ་ཡིན་ན་ཡང་རེད། ད་སོ་སོ་སྐྱིད་པོ་ག་རེ་བཏང་ཡ་ཡིན་ན་ཡང་འོ་དེ་དེ་ག་རང་བརྩི་སྲུང་ཞུ་དགོས་རེད། ཨ་ནི་བུ་དེ་ཚོ་མདའ་རྩེད་མོ་རྩེ་ཡ་ལ་དགའ་བོ་བྱེད་མཁན་དེ་ཚོ་ཨ་ནི་ད་ཉི་མ་གསུམ་གྱི་ཆེད་དུ་ཡིན་ན་ཡང་རེད། ཉི་མ་ལྔ་གི་ཆེད་དུ་ཡིན་ན་ཡང་རེད། ད་སོ་སོ་ནང་ལ་བབས་པའི་གི་ད་བརྩི་སྲུང་ཉི་མ་ག་ཚོད་ཞུས་པ་ཡིན་ན་ཡང་དེ་ང་ཚོ་གི་ད་ཞོགས་པ་ཆུ་ཚོད་6པ་དང་7པ་ནས་ཐོན་བྱས་དགོང་དག་གི་ཆུ་ཚོད་5པ་བར་དུ་ཨ་ནི་ང་ཚོ་གི་ད་མདའ་རྩེད་མོ་དེ་ད་ག་རང་རྩེ་དགོས་རེད། འོ་དེ་གཅིག་གི་ཁྱད་པར་ཡོད་ན་མ་གཏོགས་ཨ་ནི་དེ་དང་ཨ་ནི་ད་29གི་དགུ་ཐུག་དང་གནམ་གང་ལ་ཨ་ནི་ད་ཐུག་པ་འཐུང་ཡ་དང་དེ་ཚོ་གི་ཁྱད་པར་ཆུང་ཆུང་ཞིག་ཡོད་ན་མ་གཏོགས་གཞན་པ་དེ་ཚོ་ད་ཕལ་ཆེར་ཞེ་པོ་ཞེ་པོ་ཡིན་འདྲ་ཁྱད་པར་ཡོད་ཀྱི་མ་རེད་བསམ་གྱི་འདུག། ལགས་སོ་ལགས་སོ། ཨ་ནི་ཡིད་དགའ་ལགས་ད་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཁྱེད་རང་གི་ངོས་ནས་བལྟས་ཡོང་ན་ཨ་ནི་ང་ཚོའི་བོད་པའི་ལོ་གསར་བཏང་སྟངས་དང་ད་ག་ནང་བཞིན་དོལ་པོའི་གི་ལོ་གསར་བཏང་སྟངས་དང་དེ་བཞིན་ཨ་ནི་འབྲུག་པ་ཡི་གི་ལོ་གསར་བཏང་སྟངས་དེ་དག་ལ་བལྟ་ཡོང་ན་ཨ་ནི་བོད་པའི་ལོ་གསར་བཏང་སྟངས་དེ་ལ་ཡང་དམིགས་བསལ་གྱི་ཆ་དེ་འདྲས་ཡོད་པ་འདྲ་ཁྱེད་རང་གིས་ག་རེ་གཟིགས་ཀྱི་ཡོད་ན། ད་ཁོང་རྣམ་པ་གཉིས་གསུངས་པ་ནང་བཞིན་རང་ང་ཚོའི་གི་ད་ཆ་ཚང་ད་སྲོལ་རྒྱུན་དང་རྩི་སྟངས་རྩི་ལུགས་ཆ་ཚང་གཅིག་པ་འདྲ་བོ་ཆགས་ཀྱི་འདུག་ར། ཡིན་ད་ཁོང་རྣམ་པ་གི་ནི་ད་ཚང་མ་མཉམ་འཛོམས་བྱས་བྱས་མདའ་རྩེད་མོ་རྩེ་ཡ་འདྲ་བོ་ད་དེ་འདྲའི་ད་ང་ཚོ་དམིགས་བསལ་དེ་འདྲའི་ད་བྱེད་ཀྱི་ཡོད་མ་རེད། ད་སོ་སོའི་ནང་ལ་ཕར་ཚུར་སྤུན་ཉེ་དེ་འདྲའི་འཛོམས་བྱས་ཨ་ནི་རྩེད་མོ་ཙག་ག་ཙིག་གི་ཆུང་ཆུང་དེ་འདྲའི་རྩེ་ན་མ་གཏོགས་ཡ། ད་ཆེན་པོ་དེ་འདྲའི་མདའ་རྩེད་མོ་ད་དེ་འདྲའི་རྩེ་གི་ཡོད་མ་རེད། གཞན་པ་སྲོལ་རྒྱུན་ཆ་ཚང་གཅིག་པ་གཅིག་པ་འདྲ་བོ་ཆགས་བསྡད་ཀྱི་འདུག། དགུ་ཐུག་རྩེ་ཡ་འདྲ་བོ་དང་ཨ་ནི་དགོང་དག་ཐུག་པ་ནང་ལ་པགས་ཆུང་ཆུང་དེ་འདྲའི་བླུགས་བྱས་སོ་སོའི་གཤིས་སྤྱོད་དེ་འདྲའི་བྱས་དེ་ཆ་ཚང་སྲོལ་རྒྱུན་གཅིག་པ་འདྲ་བོ་ཆགས་བསྡད་ཀྱི་འདུག། དམིགས་བསལ་ཁྱད་པར་གང་ཡང་མི་འདུག། ལགས་སོ། རྣམ་པ་གསུམ་ཐུགས་རྗེ་གནང་། ཨ་ནི་ད་ལྟ་འདི་ང་ཚོ་བོད་ཀྱི་དུས་བབ་ཀྱི་ལོ་གསར་གྱི་ལེ་ཚན་འདི་ནང་ལ་ཡང་རྣམ་པ་ཚང་མས་ཨ་ནི་མཉམ་ཞུགས་བྱས་བྱས་གླེང་མོལ་གནང་བ་ལ་ཡང་ཨ་ནི་ངས་དུས་བབ་ཀྱི་ལས་བྱེད་དང་ལས་མི་ཡོངས་ཀྱི་ཚབ་ཞུས་བྱས་ཨ་ནི་ཁྱེད་རང་ཚོ་རྣམ་པ་གསུམ་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་ལགས་སོ། ཨ་ནི་ད་སླེབས་ལ་ཉེ་བའི་ལོ་གསར་ལ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ཨ་ནི་ནང་མི་ལྷན་འཛོམས་ཡོང་བྱས་དགའ་དགའ་སྤྲོ་སྤྲོའི་ངང་ནས་ལོ་གསར་ལ་རོལ་ཐུབ་པ་དང་ཨ་ནི་མ་འོངས་པའི་ལོ་འདི་ནང་ལ་ཡང་བྱ་བ་ལམ་ལྷོང་དང་ཨ་ནི་བསམ་དོན་ཡིད་བཞིན་འགྲུབ་པའི་ཨ་ནི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།